འདི་ནས་བཤད་གོ་ནོ་གང་ཡིན་ནི་རེད་ཟེར་ན། དེ་འདོད་ལོག་སྤྱོད་པ་ཟེར་གོ་ནོ་དེ་རེད། ད་ཨུ་ཚོས་ལོག་གཡེམ་ཟེར་ནི་འདི་ནང་ཡོངས་གྲགས་ལ་བཤད་ན་མི་ཚངས་པ་སྤྱོད་པ་ཟེར་ནི་མ་རེད། ལོག་གཡེམ་ཟེར་ནི། ལོག་གཡེམ་ཟེར་གི་ཡོད་དུས་གཞི་གང་ཡིན་ནི་འཇིག་པར་བྱ་བ་མིན་པའི་གནས་གང་ཡིན་ན། ངོ་ད་དེ་འཇིག་པར་བྱ་བ་མིན་པ་དང་ཡན་ལག་མིན་པ་དང་གནས་མིན་པ་དང་དུས་མིན་པ་ཟེར་གོ་ནོ་གཞི་དེ་ལྟ་བུ་རེད། དེ་གི་དེ་དུས་མ་ཡིན་པ་ཡོད་གི། གནས་མ་ཡིན་པ་ཡོད་གི། གང་ཟག་མ་ཡིན་པ་ད་མང་བོ་བཤད་མི་དགོས་གི། ཚང་མ་ཤེས་གི། ཡ་དེ་བསམ་པ་གང་རེད་ཟེར་རྒྱུ་ན་དེ་ཡང་ཉོན་མོངས་དུག་གསུམ་གང་རུང་གི་སྒོ་ནས་དེ་གི་འདོད་པ་སྤྱོད་འདོད་གི་བསམ་བློ་སྐྱེ་བ་ཟེར་གི། ད་འདོད་ཆགས་བཤད་མ་དགོས། ཞེ་སྡང་གི་གཞན་ན་ཨུ་ཚོས་འཁོན་སེམས་རྩོད་རྒྱུའི་ཆེད་ད་དེ་གི་འདོད་པ་སྤྱོད་རྒྱུ་དེ་མོ་ཡོད་གི། དེ་གི་ད་གཏི་མུག་གི་སྒོ་ནས་སྤྱོད་རྒྱུ་ཡོད་གི། གཏི་མུག་གི་སྒོ་ནས་སྤྱོད་གོ་ནོ་གང་རེད་ཟེར་ན་ཕྱི་རོལ་བ་ཚོ་གི་འོ་ད་ཆགས་པ་ཆོས་སུ་སྨྲ་ནི་དེ་མོ་ཡོད་གི། འོ་ད་ངན་སོ་ཡིན་ན་རང་གི་ཨུ་ཚོས་གསང་འདུས་རྩ་རྒྱུད་གི་ནང་དེ་མོ་ཚིག་བཟོ་ནི་ལ་ལ་གི་དེ་ཁྱེར་ཡོང་བའི་ནང་བ་དེ་རེད་ཟེར་གི། དེ་དོན་དག་དེ་རྩ་བ་ཉིད་ནས་མ་རེད། མ་དང་སྲིང་མོ་བུ་མོ་ལ་འདོད་པ་བས་ན་གཉིས་སྐྱེས་ན་ཐེག་ཆེན་མཆོག་གི་དངོས་གྲུབ་འགྱུར་ཟེར་རྒྱུ་དེ་མོ་ཚིག་བཟོ་ནི། འོ་ད་རང་གི་མ་དང་སྲིང་མོ་ལ་འདོད་པ་སྤྱད་ན་ཆོག་ནོ་དེ་ཚིག་རེད། དེའི་དོན་དག་དེ་རྩ་བ་ཉིད་ནས་མ་རེད། དེ་འདི་ད་སྐབས་འདི་ངས་ཅིག་བཤད་མི་དགོས་གི་ར། དེ་དེའི་དོན་དག་མ་རེད། ད་གང་ལྟར་ན་ཕྱི་རོལ་བ་ཚོ་ཡིན་གྱི་ན་རང་གི་མ་དང་སྲིང་མོ་ལ་སོགས་པ་འདོད་པ་སྤྱད་ན་ཆོག་རྒྱུ་དེ་མོ་གི་ཚིག་གསུངས་ནི་ད་གཏི་མུག་གི་སྒོ་ནས་འདོད་པ་སྤྱོད་པ་ཟེར་གོ་ནོ་དེ། གཞི་དུག་གསུམ་གང་རུང་གི་སྒོ་ནས། ཀུན་སློང་གང་ཟིག་དགོས་གི་ཟེར་ན་ལོག་གཡེམ་བྱེད་འདོད་ཀྱི་བསམ་བློ་དེ་དགོས་གི། སྦྱོར་བ་གང་གི་དགོས་གི་ཟེར་ན་རང་གིས་བྱེད་པའམ་གཞན་ལ་བྱེད་དུ་སྐུལ་བ། འོ་ད་གཞན་ལ་དེ་ཨུ་ཚོས་འཁོན་སེམས་ཀྱི་སྒོ་ནས་གཞན་ལ་འདོད་པ་སྤྱོད་ཟེར་ད་དེ་སྒོར་མོ་སྟེར་གོ་ནི་འདྲ་ན་གོ་སྐབས་སྤྲད་གོ་ནི་འདྲ་ན་དེ་ཚང་མ་གང་ཟེར་ན་ར་འོ་ད་འདི་སྐབས་ཀྱི་ལོག་གཡེམ་གྱི་ཕྱོགས་སུ་འགྲོ་གི་ཟེར་གོ་གི། མཐར་ཐུག་གང་རེད་ཟེར་ན་གཉིས་ཀྱིས་གཉིས་སྤྲད་པའོ་དེ་གསུངས་ནི་དེ་ལོག་གཡེམ་རེད། དེ་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་པར་སྤྱོད་པའམ་ཡང་ན་ལོག་པར་གཡེམ་པ་ཟེར་གོ་ནོ་འདི་ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར་གོ་ནོ་དེ་རེད། ད་འདིའི་སྟེང་ང་བགྲོད་པར་བྱ་བ་མིན་པའི་གནས་ཟེར་གྱི་དུས་མིན་པ། གནས་མིན་པ། ད་དུས་མ་ཡིན་པ་ས་ག་ཟླ་བ་ལྟ་བུ། གནས་མ་ཡིན་པ་མཆོད་རྟེན་དང་རང་གི་ཕ་མ་དང་དེ་བླ་མ་དང་དགེ་རྒན་གྱི་ཉེ་དྲུང་ལྟ་བུ། ད་དེ་མོ་མང་བོ་གསུངས་ཡོད་ནི་རེད། ད་དེས་ན་འདི་ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར་གོ་ནོ་དེ། ད་མདོར་བསྡུས་ཀྱི་སྒོ་ནས་བཤད་ན། དེས་ན་དེ་ལྟ་བུའི་སྲོག་གཅོད་པ། མ་བྱིན་པ་མི་ལེན་པ། ལོག་པར་མི་གཡེམ་པ་གསུམ་པོ་དེ་གཙོ་བོ་ལུས་ཀྱི་སྤྱོད་ལམ་གྱི་སྟེང་ནས་འཇོག་དགོས་ནི་གི། འདིའི་མྱིང་ང་ལུས་ཀྱི་ལས་ཟེར་ནི། ལས་ཟེར་གོ་ནོ་བྱ་བ་ཡིན་ཅིག་ནི། འོ་ད་ལུས་ཀྱི་ལས་སུ་བྱ་བའི་བྱ་བ་མི་དགེ་བ་ཤ་སྟག་རེད། ལུས་ཀྱི་ལས་གསུམ་རེད། དེ་གི་ད་གང་རེད་ཟེར་ན་ངག་གི་བཞི། ད་དང་པོ་གང་རེད་ཟེར་ན་རྫུན་དུ་སྨྲ་བ་ཟེར་གོ་ནོ་དེ། ད་རྫུན་དུ་སྨྲ་བ་ཧ་ཅང་གི་སྤྱིར་ན། ཆོས་གཞུང་ནས་དངོས་བསྟན་གྱི་ཨུ་ཚོས་གྲྭ་བ་སོགས་ཡིན་གྱི་ན་རྩ་བའི་སྡོམ་པ་གི་ནང་ཡོད་ཀ་རྫུན་དུ་སྨྲ་བ་ཟེར་གོ་ནོ། གྲྭ་བ་གི་སྡོམ་པ་ཤོར་ཆེད་ཀྱི་རྫུན་སྨྲ་བ་ཟེར་གོ་ནོ་དེ་རང་ང་རྫུན། འོ་ད་སོང་ཡི་དགེ་རྒན་ན་སོང་ཡི་དེ་རང་སྣང་བ་ཟེར་གྱི་གོ་སློབ་ཁྲིད་དང་འཇོ་མ་གི་ཅིག་ཁུ་བོ་གི་ཟེར་གོ་གི་ཟེར་སྣང་བ་ཟེར་ཞུ་ཞོག་ན་གི་ཆོས་སྡོམ་པ་ཤོར་གོ་ནི་མ་རེད། དེ་རྫུན་རེད་ཡ། ངོ་མ་བོ་གང་རེད་ཟེར་ན་མི་ཆོས་བླ་མའི་རྫུན་ཟེར་གོ་ནོ་དེ། ད་འདི་ད་ཧ་ཅང་གི་ཁུར་གི་དངོས་བསྟན་གི་སྡོམ་པ་ཤོར་ཆེད་པོ་གང་ཡིན་ནི་རེད་ཟེར་ན། འོ་ད་ང་རྒྱུ་མཚན་མངོན་ཤེས་མེད་ན་ཡོད་ཁ་ཡོད། ད་ཁྱོད་སངས་རྒྱས་བྱང་ཆུབ་སེམས་དཔའ་གི་སྤྲུལ་བ་མིན་ན་ཡིན་ཁ་ཡོད། འོ་ད་ཡ་མཚན་གི་མངོན་ཤེས་ཡོད་ཁ་ཡོད། རྫུ་འཕྲུལ་ཡོད་ཁ་ཡོད། ང་ད་དྲི་བ་ཐོབ་ཁ་ཡོད། ཆང་འཐུང་དགོས་ནི་འདྲ་འདྲ། འོ་ད་གཞན་ན་དངོས་གྲུབ་སྟེར་ཁ་ཡོད། ད་དེ་ཆང་གི་ནང་ཕུ་རེ་བཞིན་དགོས་ནི་འདྲ་འདྲ། གསུས་ཆང་གསུས་ཏོ་ཟེར་གོ་ནི་ངར་ཡ་མཚན་དགག་པ་རྒྱག་གི་ཡོད་དེ། འོ་ད་ང་ན་ནིང་ཟེར་ཧ་ར་འདི་ས་འདི་ས་ཟེར་ཡ་དང་ད་ས་བོ་ས་བོ་མེད། འོ་ད་ཡ་མཚན་གི་གསུས་ཏོ་གསུས་ཆང་བཞིན་ས་ཅང་པོ་དེ་ནི་ཟེར་རེད། སོང་ཡིན་ངི་བཤད་ནི་ཡིན་ད་རྗེས་ཟིན་ནི་ངོ་ཤེས་ཟེར་དགའ་པོ་ཟེར་ཡ་མཚན་བསམ་དཀར་ཟེར་ད་ང་དེ་ལྟ་ཟེར་གོ། ཁྱེད་ཀྱི་གསུང་ནོ་ཁ་ཚང་ཉན་ནི་ཡིན། བཀའ་དྲིན་ཆེ་ར། ད་གྲུབ་ཐོབ་ཅན་པོ་དེ་ད་དེ་མི་དེ་མི་གསུང་མི་ཉན་གོ་ལགས་ཟེར་གོ། ད་ག་འོ་ཡ་ངི་གྲུབ་ཐོབ་བ་བཤད་གི་མེད། ངོ་མ་གི་གྲུབ་ཐོབ་བ་བཤད་གི་མེད། གྲུབ་ཐོབ་ཐོབ་རྒྱུ་ཡོད་ནི་རེད། ཡོད་ནི་རེད། ཉོན་མོངས་དཔའ་ནི་གཞོམ་པ་དང་། དེ་རང་དང་གཞན་གྱི་འདུལ་བར་ནུས། ལྟ་སྒོམ་ཁྲིད་ཡིག་དང་ལྡན་པ། དེ་ཉིད་ལ་ནི་གྲུབ་པ་ཟེར་གསུངས་ནི་རེད། ལྕང་སྐྱ་རོལ་པའི་རྡོ་རྗེ། གྲུབ་ཐོབ་ཐོབ་རྒྱུ་ཡོད་ནི་རེད་ར། གྲུབ་ཐོབ་ངོ་མ་ཟེར་གི་མེད། མ་རེད་མ་རེད་ར། ཁྱོད་གསུས་ཏོ་གསུས་ཆང་གི་བཀག་གོ་ཀ་དེ་ས་དེ་མི་མང་ནི་རེད། ད་རྗེས་ནས་ཁྱེད་ཀྱི་ཚེ་སྲོག་ག་སོ་དགོས་ར་ཡིན་ཡོད་ན་ཐང་སེམས་ཆུང་གྱིས་ཟེར་གི། ད་འོ་ད་ངོ་མ་གི་དགའ་པོ་སེམས་དཀར་རེད་ར། ལ་ལ་གི་དེ་མི་ཟེར་གོ་ཀ་ཆང་འཐུང་བའི་ཆང་བཅད་བཞག་ནི་གྲྭ་བ་སོ་སོང་ཡིན་ནང་ང་བྱིན་གྱིས་བརླབས་བཞག་ཆང་འཐུང་བ་འཐུང་ར་ཆོག་ཟེར་གི། དེ་ནི་ཁྱོད་དེ་མི་གི་ནུས་པ་ཟེར་ན་ཁྱོད་རྩམ་པའི་ནང་བྱིན་གྱིས་བརླབས་ན་ཆོག་ག། ད་ཇ་གི་ནང་བྱིན་གྱིས་བརླབས་ན་ཆོག་ག། ཡིན་ད་མིན་གི་དོ་ར་ཆང་གི་ནང་ཕུ་ཡི་གི་སྐྱེ་བོ་ནི་མ་རེད། ད་ངོ་མ་གི་ད་རྨོངས་དད་ཟེར་གོ་ནོ་དེ་རེད་བསམ་གི་ངི་བལྟས་ན། ད་དེ་དེ་རྣམ་པ་སོ་གི་འདང་རྒྱག་དགོས་གི། གང་ལྟར་ན་ད་ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར་དེ་རེད། རྫུན་ཟེར་གོ་ནོ་ཨ་ཆོས་རྫུན་རེད། དེ་མི་ཆོས་བླ་མའི་རྫུན་བཤད་མི་ཐུབ། མངོན་ཤེས་ཏིང་འཛིན་ལས་འཁྲུངས་ཤིང་། དེ་རྒྱུད་ཚུལ་ཁྲིམས་ལ་རག་ལས། རྒྱུ་མེད་འདྲེ་མཐོང་གི་ཅ་ཅོ། སྡོམ་པའི་ཕྱག་མ་རང་ཡིན་ནོ་ཟེར་གོ་ནོ་དེ། ད་ཁེ་རེ་ཚུལ་ཁྲིམས་མ་སྲུང་བ་སྡོམ་པ་ལས་རྒྱུ་འབྲས་མ་བརྩི་ཡ་དེ་ལས་ཁྱོད་དེ་མངོན་ཤེས་རྩ་བ་ཉིད་ནས་ཐོབ་རྒྱུ་ཡོད་ནི་མ་རེད། རྫུན་བཤད་གོ་ནི། དེའི་རྒྱུ་མཚན་གི་ད་གང་རེད་ཟེར་རྒྱུ་ན། གཞི་མཐོང་བ་དང་ཐོས་པ་དང་བྱེ་བྲག་ཕྱེད་པ་ཟེར་གོ་ནི་དེ། ད་མིན་ན་ཁོའི་རིགས་ཨ་ཟེར་གོ་ནི། མིན་ན་ཁོས་ཐོས་པ་ཟེར་གོ་ནོ་དེ། མིན་ན་བྱེ་བྲག་ཕྱེད་པ་ཟེར་གོ་ནོ་ང་ཚོའི་སྣ་དང་དེ་གི་ལུས་དང་ལྕེ་གི། སྣ་གི་དྲི་མ་སྣོམ་རྒྱུ་ན། ལྕེ་གི་རོ་མྱང་རྒྱུ་ན། ལུས་ཀྱི་རེག་བྱ་མྱང་དགོས་ན། རེག་བྱ་འཇམ་པོ་ཟེར་ན་ཨ་ཚོས་དེ་མོ་ཡོད་ཀ་གོན་པ་ར་དེ་ཚོ་ཉོ་གོ་ན་སོང་ཡིན་འདི་ཡིན་ཏེ། འདི་འཇམ་པོ་ཟིག་རེད་ཟེར་ན་གོང་ཙིག་གེ་ཟིག་དམའ་ར་ཨ་བ་སོང་ནས་འདི་འཇམ་པོ་ཟིག་མ་རེད། འདི་རྩུབ་མོ་ཟིག་རེད་ཟེར་གོ་ནི་རེད། རྣམ་པར་ཕྱེད་པ་ཟེར་གོ་ནི་དེ། དྲི་མ་ཞིམ་ཡ་ད་ཆུ་འདི་ཟེར་སྤོས་འདི་ཉོས་ར་དྲི་མ་ཞིམ་ཟེར་གཅིག་ནི་ཉོས། ཅང་མི་ཉན་གི། དྲི་མ་མི་ཞིམ་གི་རྫུན་བཤད་ནི་རེད་ན། ད་ཟ་མ་ཞིམ་ན་ར་མི་ཞིམ་གི་ཟེར་རྫུན་བཤད་གོ་ནི་དེ་ཡང་རྣམ་པར་ཕྱེད་པ་དང་ཟེར་ནི། གཞི་གང་དགོས་གི་ཟེར་ན་རང་གི་མཐོང་བ་མ་རིག་ན་རིག་གི་ཟེར་གོ་ནོ། མ་གོ་ན་གོ་གི་ཟེར་གོ་ནོ། རྣམ་པར་ཕྱེ་ན་ར་མ་ཕྱེ་ཟེར་གོ་ནོ་ད་དེ་རེད། དེ་ག་ད་ཤེས་པ་བཞི་དང་ལྡན་པ་ཟེར་གོ་ནོ། རང་གི་རྒྱུ་མཚན་དེ་ཤེས་བསྡད་དོ་ན་མ་ཤེས་ད་ཟེར་གོ་ནོ་ནི། དེ་ལྟ་བུ་གི་སྒོ་ནས་དེ་བཞི་བོ་དེ་ལྡོག་པ་དེ་བརྒྱད། ད་ནང་གསེས་གི་མཐོང་བ་ལ་མ་མཐོང་། མ་མཐོང་བ་ལ་མཐོང་ཟེར་གོ་ནོ། གཉིས་རེ་གཉིས་རེ་བརྒྱད་ན་གཞི་རྫུན་དུ་སྨྲ་བའི་གཞི་ལ་བརྒྱད་འདི་ཟེར་བྱེད་གོ་གི། བརྗོད་དོན་གང་དགོས་གི་ཟེར་ན་ཕ་རོལ་རྫུན་བྱ་ས་བོ་དེ་ཡིན་ད་མིན་གི་ཕ་རོལ་དོན་གོ་ནི་ཟེར་གོ་ནི་རེད། ད་ཅིག་སྣ་གི་མི་གོ་ནི་རེད་ན། ཡང་ན་ཤིང་ཏོ་ཟིག་གི་རོགས་འཇོ་ཡི་རྫུན་བྱ་རྒྱུ་དེ་མི་ཡོང་ནི་མ་རེད། ད་ཡིན་ད་མིན་གི་དོན་ཕ་རོལ་གོ་ནི་རེད་ན་དེ་མོ་ཟིག་ལ་དགོས་གི། སྨྲ་བའི་ཡུལ་དུ་སྨྲ་ཤེས་ཤིང་དོན་གོ་བ་དེ་ལྟ་བུ་ཟིག་དགོས་གི། ད་གི་ད་མཐོང་བ་ལ་མ་མཐོང་བ་དང་མ་མཐོང་བ་སོགས་བསྒྱུར་བའི་འདུ་ཤེས་བསམ་བློ་དེ་ལྟ་བུ་ཟིག་དགོས་གི། ད་གི་ད་ཉོན་མོངས་དུག་གསུམ་གང་རུང་གི་སྒོ་ནས་ཡང་ཨ་ན་མ་ན་འདོད་ཆགས་ཀྱི་སྒོ་ནས་རྫུན་བྱ་རྒྱུ། ཞེ་སྡང་གི་སྒོ་ནས་རྫུན་བྱ་རྒྱུ། གཏི་མུག་གི་སྒོ་ནས་རྫུན་བྱ་རྒྱུ་དེ་མོ་ཡོད་ནི། ད་དེ་ལྟ་བུའི་སྒོ་ནས་ཀུན་སློང་གང་དགོས་གི་ཟེར་ན་འདུ་ཤེས་བསྒྱུར་བར་འདོད་དེ། དགོས་དོན་འདྲ་ནོ་རང་གི་དོན་ཡིན་ན་ཆོག་གི། གཞན་གྱི་དོན་ཡིན་ན་ཆོག་གི། རྫུན་གང་ཟིག་བཤད་ན་ར་རྫུན་རེད། ད་དངོས་སུ་སྨྲས་པ། ཡིན་ད་མིན་གི་རྫུན་བཤད་ཟེར་ན་ངག་གི་ལས་རེད་མོ། ད་ཁ་ནང་ནས་ངག་ཏུ་འཕྲོ་རེ་ད་དེ་བཤད་དགོས་ནི་རེད་ཟེར་ན་མ་དེ་མིན་ན་ཆོག་ནི། ད་དཔེར་བཞག་ན་ཁྱོད་ཚང་ཞིག་ཡིན་སོ་ག་ཟེར་ན། ཡིན་ཅང་པོ་ཅང་མ་རྒྱ་ད་དེ། ཨོ་ད་ཁྱོད་སྔོན་ཆད་རྫུ་འཕྲུལ་ཐོབ་ད་བ་ག་ཟེར་ན་ཐལ་མོ་རེ་བཞག་གི་ད་ཆེ་ཟེར་ཡོད་ནི་མ་རེད། ཅང་པོ་ཚིག་བ་ན་དེ་ཡིན་ན་ར་རྫུན་བཤད་འཇོག་ནི་རེད་གོ། དེའི་རྒྱུ་མཚན་གི་བྱང་ཆུབ་ལམ་རིམ་ཆེན་མོའི་ནང་དུ་གསུངས་ནི། དངོས་སུ་སྨྲ་བའམ་ངག་མི་སྨྲ་བའི་དང་དུ་ལེན་པའི་ལུས་བསྒྱུར་བ་དེ་བརྗོད་ནི་རེད་ད། ཨ་སུའི་མགོ་གི་འདི། ཆི་ཟེར་དགོས། འཐད་པའི་བརྡ་བསྟན་དགོས། ཡིན་པའི་བརྡ་བསྟན་གྱི་འདྲ་འདྲ། ད་གི་ད་རྣམ་པ་སྣ་ཚོགས་ཀྱི་སྒོ་ལུས་ཀྱི་རྣམ་འགྱུར་འདྲ་འདི་སོགས་ངག་གི་སྤྱོད་ལམ་ངག་ཏུ་འཕྲོད་མ་འཕྲོད་གང་རུང་གི་སྒོ་ནས་ཕ་རོལ་པོའི་དེ་ཡིན་པར་གོ་སོང་དུས་རྫུན་དུ་སྨྲ་སོང་གི། མཐར་ཐུག་གང་རེད་ཟེར་ན་ཕ་རོལ་པོའི་བདེན་པར་གོ་བའོ་ཟེར། གཞི་དང་། གཞི་དེ་ལྟ་བུའི་ཡུལ་བརྒྱད། བསམ་པ་ཀུན་སློང་འདུ་ཤེས་བསྒྱུར་འདོད་ཀྱི། འདི་བསམ་པ་ཀུན་སློང་དུག་གསུམ་གང་རུང་གི་ཀུན་ནས་བསླང་བ། དེ་གི་ད་སྦྱོར་བ་གང་རེད་ཟེར་རྒྱུ་ན་དངོས་སུ་སྨྲས་པའམ་ཡང་ན་ལུས་ཀྱི་རྣམ་འགྱུར་བསྟན་པ། མཐར་ཐུག་གང་རེད། ཕ་རོལ་བདེན་པར་གོ་སོང་དུས་ད་རྫུན་དུ་སྨྲས་སོང་ཟེར་དེ་ཟེར་ཅིག་ད་རྫུན་བྱ་རྒྱུ་ཡ་མཚན་དགའ་ནི་དེ་རང་གི་ཆེད་ལས་འདྲ་འདྲ་ཡིན་ནི་དེ་མོ་ཡོད་ཀ། དེ་སོགས་ཅིག་གི་འདང་རྒྱུ། ལྷག་པར་གི་སློབ་མ་སོགས་གི་ར་རྫུན་བཤད་ན། རྫུན་ངི་ཁ་སང་ཟེར་དེ་ཟེར་ནི་འདྲ། དགེ་རྒན་དཔལ་བཟང་གི་ཆུ་ཞེ་གི་ད་ངན་པ་འདྲ་འདྲ་གསུང་ད་བོ་དེ་མོ་ཟེར་གོ་གི་ར། ངན་པ་མིན། ངོ་མ་གི་གཅིག་གི་ཁོ་ཅིག་ཁུ་བོ་གི། ཁུ་བོ་གི་ཟེར། ཧ་ར་དེ་ན་ཁུ་བོ་ནི་ཟེར་མི་རིགས་གི། ངི་ཨ་ར་ཁྱོད་ཁུ་བོ་ནི་ཡིན་ན་ངོ་མ་གི་ཁུ་བོ་ནི་ཡིན་ན་ཟེར། ཡིན་ཟེར། ཡིན་ན་ཁག་མེད་གི། གནང་བ་བྱིན། མ་ཁུ་ན་ཁྱོད་དགེ་རྒན་ཡོད་ཚད་པོ་ཡོད་ས་ཡང་ཁུ་བོ་གི་ཟེར་ན་ཁྱོད་ངོ་མ་ཁུ་ནི་རེད་གོ་ད། ཨོ་ད་ཁྱོད་གཅིག་གི་ངོ་མ་གི་ཁུ་ནི་རེད། ཁུ་ཡི་ད་དེ་གཅིག་གི་མི་བཟོད་རྒྱུ་ཡོང་ན་ཐང་དེ་ཟེར། ད་གཅིག་ཁྱེད་གི་ངན་པ་གསུང་གོ་གི་ཟེར། ངན་པ་མིན། ངོ་མ་གི་རྫུན་བཤད་ན། ན་ནིང་གཞེས་ནིང་ཟེར་ང་ཁྲིན་ཏུའུ་ཚོགས་འདུ་ཟེར་ཅི་དེ་ཐ་སྙད་ཀྱི་ཚིག་མཛོད་ཆེན་པོ་སྒྲིག་གོ་ནི་དེ། ང་དེའི་ནང་ཟེར་སོང་ནས་འདྲ། དེ་དུས་ལྷ་ས་གི་དགེ་རྒན་ཡོང་འདུག་ངི་ཅི་ཁ་བརྡ། ངི་ཆོ་དགེ་རྒན་གི་ལས་རིགས་གཅིག་ཡིན་ནོ། ཁ་བརྡ་གཞི་ན་ན་ཡ་མཚན་ཐང་གི་དགེ་རྒན་རྒན་པ་ཡ་མཚན་ཡོན་ཏན་པ་ཟེར། ཨ་མདོ་བ་ཟེར་ད་ལྷ་སའི་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ཡོང་བའི་ལོ་4་བསྡད་ནི་རེད། རྗེས་ནས་མཐར་ཕྱིན་ཀ་ཡིག་ཚགས་ཆེན་པོ་དེའི་ནང་ཞིབ་འཇུག་ཡེད་གོ་དུས། ཆི་བྱ་དོ་གི་ཟེར་དུས། ཨ་ཕ་ཐེངས་མ་བཞི་ཤི་ཡོད་གི་ཟེར་གོ་ད། ཨ་ད་སྣང་བཞིའི་སྐད་དུ་ཁྱེར་འོང་བསྡད་དུས་ཨ་ཕ་ཤི་སོང་ཟེར་དུས་ཡང་སྣང་བ་ཚང་བུད་སོང་ཟེར་གོ། ཨ་མདོ་ཆེས་རྫུན་ལབ་གི་རེད་ཟེར་ད་ཡ་མཚན་བཤད་གོ་གི། ཨ་མདོ་ཚང་མ་ཨ་མཚོན་མི་ཤེས་ར། དེ་ངོ་མ་གི་རྫུན་ཐབས་སྡུག་བཤད་ཟ། རྫུན་བཤད་ན་ར་དེ་མོ་གི་ཐུག་གི་རྫུན། ཨོ་ད་ཨ་ཕ་ཤི་སོང་ཟེར་དུས་སྔོན་ཟེར་དགེ་རྒན་ཚུལ་ཁྲིམས་ངི་ཉ་ར་གཅིག་གི་ཨ་ཕ་ཤི་སོང་ཟེར་སྣང་བ་བཞིན་གྱི་ས་རེ་ཡོད། ང་ར་རྗེས་ནས་བཤད་དུས་སྤྱིར་ན་ཨ་ཕ་ཡོད་ནི་མ་རེད་ཟེར་གོ་དེ། ཨོ་ད་དེ་སྔོན་ཟེར་ནས་མེད་ནི་ཐང་བོ་འདྲ་ན་དེ་མོ་ཟེར་རེད་ཟེར་གོ་དེ། ཨོ་ད་གཅིག་གི་རྣམ་རྟོག་ལངས་སྐྱ་འདྲ། རང་གི་ཕ་མ་སོ་ཤི་སོང་ཟེར་ན་ན་དེ་མོ་ཟེར་ན་གཅིག་གི་ཐབས་སྡུག་རེད་མོ། ཨོ་དེ་རེད། དེ་ལྟ་བུ་ཡིན་ན་ར་ད་བདེན་པར་གོ་སོང་ན་རྫུན་རེད་ཟེར་གོ་གི་དེ་རེད། ཡ་དེ་ཨ་དེ་སོ་རྒྱས་པར་བྱས་ན་དེ་རེད། རྫུན་རེད། དེ་གི་ད་རྫུན། དེ་གི་ཕྲ་མ། ཕྲ་མ་ཟེར་གོ་ནོ་ད་ངི་ཁ་སང་བཤད་ན་དེ་ཡ་མཚན་གི་མྱི་ཚ་ཡང་ཅན་པོ། ད་གཞི་གང་དགོས་ནི་རེད། སེམས་ཅན་མཐུན་པ་དང་མི་མཐུན་པ་གཉིས་དགོས་ནི་རེད། ད་སེམས་ཅན་མཐུན་ཡི་ད་དོ་ནི་རེད། ཡང་ན་མི་མཐུན་ད་མི་མཐུན་ན་ད་དོ་ན་ལྷག་པར་གི་མི་མཐུན་ག་ཅིག་ཡི་ད་ཁྱོད་གཅིག་ཟེར་གོ་གཉིས་ཟེར། སྡེ་བ་རི་སྡེ་མི་རིགས། ལྷག་པར་གི་དགེ་སློབ། ད་དགོན་པ། ད་ངི་ཁ་སང་བཤད་ནོ་གྲྭ་བ་སོགས་ཡ་མཚན་པ་དགེ་འདུན་པའི་སྡེ་དཀྲུག་ཉན་ནི་མ་རེད། ད་དེའི་སྟེང་ལ་རྒྱ་ཟིག་ཅང་ཡོད་ནི་མ་རེད། དེ་ན་དགེ་རྒན་ར་དགེ་ཕྲུག་གི་བར། དགེ་རྒན་ར་དགེ་རྒན་གི་བར། ལྷག་པར་གི་འཛིན་གྲྭ་ར་འཛིན་གྲྭའི་བར། ད་ད་དུང་ང་ཆོ་ལྷག་པར་གི་འདི་ལུས་རྩལ་ར་དེ་ཚོ་རྩེ་ལ་ཡོད་ནི་རེད། ང་ཆེས་མི་དགའ་ས་བོ་དེ་ཡིན། འཛིན་གྲྭ་གི་ལ་རྒྱ་རྩོད་རྒྱུ་ཟེར་ད་དེ་སོང་བས། དེ་འཛིན་གྲྭ་ཅིག་རིག་རྩལ་རྩེ་གི་ཟིག་གི་སྟེང་ལུས་རྩལ་རྩེ་རྒྱུ་ཟིག་གི་སྟེང་ནས་འཛིན་གྲྭ་ར་བར་མཐུན་ལམ་གཏོར་བཤིག་ཡིན་ནི་འདྲ་འདྲ། དགེ་རྒན་ར་དེ་ཚོའི་སྟེང་སྐད་ཆ་ངན་པ་བཤད་གོ་ནི་འདྲ་འདྲ། དེ་ལྟ་བས་ན་ཅི་ནས་རྩེ་མི་དགོས་ཟེར་ན་ནིང་ར་དགེ་རྒན་ཚོ་བཤད་ནི་ཡིན། དེ་ཡི་ད་དེ་སྤྱོད་ལོག་ཡིན་ཟེར་ན་ཐད་ཀར་དུ་ཆུའི་ལུས་རྩལ་རྩེ་རྒྱུ་བཅད་རྒྱུ་ཡིན་ཟེར་ན། ད་ཁྱེད་ཚོ་ཚང་མ་རང་གི་ལུས་རྩལ་སྦྱང་ཅིག་བདེ་ཐང་བ་ཟེར་ར་ཧྲ་གི། ཡང་སློབ་སྦྱོང་བ་ར་མ་ཧྲོ་ཟེར་ཉན་གི་ར། ཡིན་ན་ར་དེའི་ལ་རྒྱ་བཟུང་བའི་ད་གི་དཀྲུག་ཤིང་མ་ཡིན་ད། འོ་ད་མཐུན་སྒྲིལ་ཟེར་གོ་ནོ་ཧ་ལས་པ་གལ་ཆེན་ཡིན། དེས་ན་ཕྲ་མ་ཟེར་གོ་ནོ་ད་གཞི་སེམས་ཅན་མཐུན་པ་དང་མི་མཐུན་པ་གཉིས་སམ་དུ་མ། དེར་འདུ་ཤེས་གང་དགོས་གི་ཟེར་ན་མ་འཁྲུལ་བ། འོ་ད་ཡིན་ད་མིན་ད་སོང་བའི་ད་དེ་ཁོའི་ཕྲ་མ་བཤད་འདོད་ཀྱི་བསམ་བློ་མ་འཁྲུལ་བ་ཟིག་དགོས། ད་རང་གི་བཟི་སོང་ནི་འདྲ་ན། ཡང་ན་ནད་གི་དབང་གིས་ཅིག་ཁྱོད་མི་དགའ་བྱས་ཏེ་ཅིག་ཟེར་གོ་གི་དེ་བཤད་རྒྱག་ནི་ཙམ་པོ་དེ་འདིའི་སྐབས་ཀྱི་ཕྲ་མའི་འདི་གི་མཚན་ཉིད་ཀྱི་སྟེང་འགྱོ་ནི་མ་རེད། ཕྲ་མ་མ་རེད་ཟེར་གོ་ནི། འདུ་ཤེས་མ་འཁྲུལ་བ་ཟེར་གོ་གི། དུག་གསུམ་གང་རུང་གི་སྒོ་ནས་སེམས་ཅན་མཐུན་པ་ལ་དབྱེ་བར་འདོད་པ་དང་སེམས་ཅན་མི་མཐུན་པ་ལ་མི་མཐུན་པར་འདོད་པ་དེ་ཀུན་སློང་རེད། སྦྱོར་བ་གང་དགོས་གི་ཟེར་ན་བདེན་པ་ལ་མི་བདེན་པའི་ཚིག་གང་ཡང་རུང་བ། འདི་ཚིག་ངོ་མ་བཤད་དགོས་ནི་ད་ཕྲ་མ་བཤད་དགོས་ནི་དེ་གང་ཡང་རུང་བ་ཟིག་གི་བརྗོད་བྱ་སྙན་མི་སྙན་གང་རུང་གི་བཤད་དུས་ད་དེ་མཐར་ཐུག་གང་དགོས་གི་ཟེར་ན་འབྱེད་པའི་ཚིག་སྨྲས་པའོ་དེ་གསུངས་ནི། ད་ཕ་རོལ་མྱི་གཉིས་མཐུན་ནས་བསྡད་འདོད་ན་མི་མཐུན་བྱ་གི་ཚིག་ཟིག་བཤད་རྒྱག་ནོ་དེའི་མྱིང་ང་ད་ཕྲ་མ་ཟེར་གོ་ནི་དེ། ད་དེ་ར་དུག་གསུམ་གང་རུང་གི་སྒོ་ནས་བཤད་པ་ཟེར་རྒྱུ་དེ་མི་ཡོད་གི། ཡ་དེར། ཚིག་དེ་བཤད་དུས་ད་རེས་ཆུ་ཆར་གི་ཅིག་དེ་གཉིས་ཀྱི་བར་ར་འཁོན་འཛིན་རྒྱག་རྒྱུ་བསམ་ནས་དེ་བཤད་ན་ར་ཕ་རོལ་པོས་མ་གོ་ན་དེ་ཕྲ་མ་མ་རེད། དེ་མ་གོ་ན་གང་ལྟར་ན་ཁོས་ཅིག་བཤད་རྒྱུ་བཤད་ད་ར་ལས་ལ་ཉེས་ཟེར་མ་གོ་ཟེར་སྡིག་པ་ར་མེད་རྒྱུ་ཟེར་ན་ངག་འཁྱལ། སྡིག་པ་ཡོད་ནི་རེད། ངག་འཁྱལ་ཡིན་ནི་རེད། ཉོན་མོངས་ཅན་ཀུན་བཅལ་བ་ཉིད་ཟེར་གོ་ན་ད་ངག་འཁྱལ་ད་རུང་ཡ་མཚན་པ་གི་གནད་དོན་ཆེན་པོ་ཡིན་ཟེར་གོ་ནི། ཕྲ་མ་བཤད་དུས་ཕ་རོལ་པོས་མ་གོ་ན་ངག་འཁྱལ་དུ་འགྱུར་འགྱོ་གི་ཟེར་གོ། དེའི་རྒྱུ་མཚན་གྱིས་དེ་རག་མ་བཤད་ནི་དགའ་ག་ཡོད་ཟེར། འོ་ད་དེ་ཕ་རོལ་གོ་མི་གོ་ཡ་གི་འདུག་རྒྱུ་རག་དག་ཅིག་གི་ལ་ལ་ཡ་མཚན་ཚག་ཡང་ཡོད་གི། ད་ཨུ་ཚོའི་སྤྱི་ཚོགས་ཀྱི་འཚོ་བ་དེ་ནང་ང་སྔ་ན་དགོན་པའི་ནང་ནས་བསྡད་ནི་རེད། ང་དགོན་པའི་ཏག་ཏག་ནང་ནས་བསྡད་དེ་ཡོང་ནི་གི། ང་འདི་སློབ་གྲྭ་ར་འདི་དགེ་རྒན་ར་ཡོང་མ་ས་དགེ་རྒན་ཚུལ་ཁྲིམས་ཚང་གི་དེ་ཅིག་སྤྱི་ཚོགས་ཀྱི་ཉམས་མྱོང་ན་ན་དེ་ནས་ཙི་གེ་ར་སོང་ཡི་དེ་ན། ང་དེ་དེ་བཤད་ནི་ཡིན། ཅིག་སློབ་མ་ལ་ལ་སོགས་ཅིག་བསམ་བློ་དེ་དེ་ད་ང་ངོ་མ་དགོན་པའི་ནང་ནས་ཡོང་མ་ཡིན་ནི། སྤྱི་ཚོགས་ཀྱི་ཉམས་མྱོང་ལ་དེ་མི་རྩ་བ་ཉིད་ནས་མེད་གི། དགེ་རྒན་སློབ་མ་ཟིག་གི་དགེ་རྒན་ན་ཅིག་ཨུ་ཚོའི་མ་རུང་བ་རེ་ན་བཤད་གི་ཡོད་ནི་འདྲ་འདྲ། ཡང་ན་ཅིག་ལྟ་ཚུལ་ངན་པ་འཛིན་གོ་ན་དེ་ནི་སྲིད་རྒྱུ་མ་རེད་ཅེས་དེ་མིན་ན། ཁྱོད་དགོན་པའི་ནང་ནས་བསྡད་བསྡད་ནི་གི་རེད། སྤྱི་ཚོགས་ཀྱི་ཁྲོད་དེ་ལྟར་ཡོང་ན་ད་རྣམ་པ་སྣ་ཚོགས་ཡོད་ནི་རེད། ངོ་མ་གི་རྣམ་པ་སྣ་ཚོགས་ཡོད་ཀ། འོ་ད་ཅིག་འཇིག་རྟེན་འཁོར་བ་འདིའི་ནང་སྐྱེ་བའི་སྡུག་བསྔལ་མྱོང་མཁན་ཅིག་ནོ་དགེ་རྒན་ཨེ་མིན་བསམ་བྱས་ན་ན་སྤོ་ལངས་འཇོག་ནི་དེ་ངེས་ཡོད་ཀ་ལ་ལ། འོ་ད་རེད། དེའི་རྒྱུ་མཚན་གི་འདི་ཚོ་གི་སྟེང་ཧ་ཅང་གི་འདང་རྒྱག་དགོས་རྒྱུ་མང་གི། ད་གི་ད་ཚིག་རྩུབ་བཤད་དགོས་ན་ད། ད་ཚིག་རྩུབ་འདི་ཚོ་ཡིན་ན་དགེ་རྒན་ཚོ་ཡིན་ན་ར་ཡ་མཚན་པ་གི་མཉམ་པར་འཇོག་དགོས་ས་དེ་མི་རེད། ད་གི་སློབ་མ་ཚོ་ཡིན་ན་ར་མཉམ་པར་འཇོག་དགོས་ས་དེ་མི་རེད། ཚིག་རྩུབ་ཟེར་གོ་ནོ་ཡིན་ད་མིན་གི་འདི་ས་གི་སྐད་ཆ་ཡིན་ན་ཅིག་སྡུག་དགོས་ནི་དེ་མི་མ་རེད། སྡུག་ན་ཆོག་ནི་རེད། བཤུས་ན་ཆོག་ནི་རེད། ད་ར་ཚིག་རྩུབ་རེད་ར། ཨུ་ཚོའི་སྐད་ཆ་རེ་རེ་ར་མནའ་རེ་རེ་བྱ་དགོས་ནི་ད་ར་ཚིག་རྩུབ་ཡིན་ནི་རེད། འོ་ད་ཡ་མཚན་ཡོད་ཀ། ལྷག་པར་གི་ཧ་ར་རྨ་ཆུ་ས་ར་ད་ཚོ་མགོ་མནའ་གཅིག་བྱ། མཇུག་ག་མནའ་གཅིག་བྱ་དེ་མེད་གི་མོ། ད་ངོ་མ་གི་ད་ཅིག་ཡ་མཚན་པ་མནའ་ཟེར་ནོ་རང་རྩམ་པ་ཟ་ཟ་འཇོག་ནི་དེ་མེད་གི། ད་རུང་མནའ་ཆེ་པོ། འོ་ད་ཁ་ནང་ལེན་ན་མི་འདོད་ཀྱི། ད་ལེན་ན་ཕང་ཨུ་ཚོའི་ཤ་སྐྱི་འདྲ་མིན་ན་དེ་མི་ཏག་ཏག་ཁ་ནང་བླངས་ཡི་ད་དེ་ད་གི་རྩེད་མོ་རྩེ་ཅི་ཡི་ད་འོ་ཀ། འོ་དེ་ད་ཁྱོད་ཚང་མ་ཚིག་རྩུབ་རེད། ཚིག་རྩུབ་གི་ཅར་དུ་འགྲོ་དགོས་གསུང་གི་ནི། གཞི་ཀུན་ནས་མནར་སེམས་སྐྱེ་བའི་ཡུལ་ཟེར། ཨུ་ཚོའི་གཞི་དེ་གང་དགོས་གི་ཟེར་ན་ཕ་རོལ་ད་མཐོང་ཆུང་བྱེད་ས་ཚིག་རྩུབ་སྨྲ་སའི་ཡུལ་ཟེར་དགོས་གི། སེམས་ཅན་དེ་སེམས་ཅན་ཡིན་པ་དེ་འདི་ཤེས་དགོས་གི། ད་གི་ད་དུག་གསུམ་གང་རུང་གི་ཀུན་སློང་ངག་རྩུབ་པོས་སྨྲ་རུ་འདོད་དགོས་གི། སྦྱོར་བ་བདེན་མི་བདེན་གི་ངག་གང་རུང་སྨྲ་དགོས་གི། ད་གི་ད་ཨུ་ཚོའི་ལུས་ཀྱི་སྤྱོད་ལམ་ཡིན་ན། ངག་གི་སྨྲ་བརྗོད་ཡིན་ན། ཡིད་ཀྱི་འཁྱེར་སོ་ཡིན་ན། གཅིག་གཅིག་མི་འགྲིག་ག་ནི་གཟུགས་མེད་གི་ཟེར་མཚང་འདྲེ་ཡི་འདྲ་འདྲ། ད་ཚིག་རྩུབ་མ་ཚིག་དེ་རྣམ་པ་སྣ་ཚོགས་ཡོད་གི། མཐར་ཐུག་གང་རེད་ཟེར་ན་ངག་རྩུབ་པོ་དེ་ནི་སྨྲ་བ་བོ་ཡུལ་དེས་གོ་སོང་ན་ད་མཐར་ཐུག་གྲུབ་སོང་ནི། གཞི་དང་བསམ་པ་དང་སྦྱོར་བ་དང་མཐར་ཐུག་ཟེར་གོ་ནི་འདི། འོ་ད་འདི་ཧ་ཅང་གི་གལ་ཆེན་པོ་མཉམ་པར་འཇོག་དགོས་ས་དེ་ནི་ཏག་ཏག་རེད། འོ་ད་གཞི་དང་བསམ་པ་དང་སྦྱོར་བ་དང་མཐར་ཐུག་ཟེར་གོ་ནི་འདི་རེད། ད་གི་ད་སྔོན་གྱི་སྐྱེས་བུ་དམ་པ་ཚོ་ཡིན་གྱི་ན་རྩ་བ་ཉིད་ནས་ཚིག་རྩུབ་མི་བཤད་གི་གསུང་གོ་ཀ། ད་མཚང་མདོག་འདྲ་འདྲ་དེ་མོ་ཡིན་ན་ར་ད་ཅིག་ཤིང་ཐོ་ཟིག་འདྲ་འདྲ་བོ་ཟེར་གྱི་ན་བུ་ཐོ་ཟིག་འདྲ་འདྲ་ཟེར་གྱི་དེ་མོ་བཤད་རྒྱུ་མ་གཏོགས་ད་གཅན་གཟན་རི་དྭགས་ར་དེ་མོ་གི་དཔེ་ལེན་ནས་བཤད་ནི་མ་རེད། ད་དེ། གླང་པོའི་མགོ་ཅན་ཁྱོད་ཀྱིས་ཆོས་སམ་ཆོས་མ་ཡིན་པ་ཅི་ཞིག་ཅེས་པའི་མགོ་བརྙན་མི་འདྲ་བ་18ཡོད་པའི་ཆུ་སྲིན་གཉིས་རིགས་སུ་སྐྱེས་སོ་གསུངས་པ་གི། ཨ་སུ་འདི་བའི་བྱང་ཆུབ་ལམ་རིམ་ཆེན་མོའི་ནང་དྲངས་ཡི་ད་དེ་འདི་ལས་བརྒྱ་འདུལ་བ་ལས་བརྒྱ་བ་གི་ནང་ནས་གསལ་ལ་ལུང་དུ་དྲངས་ཡི་ད། སྔ་ན་དགེ་སློང་ཟིག་ཨ་ཚོའི་གཅིག་གི་མཚང་འདོགས་ཡེ་ད་དེ། གླང་མགོ་ཅན་ཟེར། ད་གླང་པོའི་མགོ་ཅན། ཆོས་ཟིག་གང་ང་ཤེས། ཆོས་དང་ཆོས་མ་ཡིན་པའི་རྣམ་དབྱེ་ཟིག་གཏན་ནས་ཤེས་ནི་མ་རེད་ཟེར། མཚན་དེ་ངན་སྨྲས་ཟིག་བྱས་ནོ། ཆུ་སྲིན་ཟིག་མགོ་18་ཡོད་ས། མགོ་བརྙན་མི་འདྲ་18་ཡོད་པ། ཆུ་སྲིན་མྱིའི་རིགས་སུ་སྐྱེས་ཡེ་ད་དེ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མང་མྱོང་ཟིག་ཟེར་གོ། དེའི་རྒྱུ་མཚན་གྱིས་ད་དགེ་རྒན་ཚོ་ཡིན་ན་ར་སློབ་མ་ཚོ་དེ་བཙན་པོ་བཤད་དགོས་ན་ར། ད་དེ་ཡི་ད་དེ་ཅིག་གཅན་གཟན་རི་དྭགས་ར་དེ་མོ་དཔེ་ལེན་རྒྱུ་ན་ར། ད་ཚིག་རྩུབ་བཤད་རྒྱུ་ར་དེ་ཚོ་གི་སྟེང་ར་འཛེམ་དགོས་རྒྱུ་རང་བཞིན་ཚང་མ་གི་དེ་མོ་ཡིན་སོ་གི། མདོར་བསྡུས་མ་གཏོགས་བཤད་དེ་དེ་གི་མགོར་འཇོག་གི། སེམས་ཅན་མ་ཟད་དྲ་སུ་རྩི་ཤིང་ནགས་ཚལ་དྲ་དེ་ཚོ་ར་སྐད་ཆ་ཡག་པ་བཤད་ན་དགའ་གི་ཟེར་གོ་ག། ད་སྐད་ཆ་སྙན་མོ་བཤད་ན་དགའ་གི། མི་སྙན་པ་བཤད་ན་མི་དགའ་གི། ཆུ་ཡི་དྲིས་ལན་ཞེས་པ་ཟིག་ད་སྐབས་འཛམ་གླིང་གི་མཐོང་ཆེན་ནས་གོ་ནི་དེ་ཚོ་ར་ཆུ་ཁ་ར་དེ་ཚོ་སོང་བས་ཁྱོད་ཡག་གི་སྙན་གི་བཟང་གི་ཟེར་ན་མེ་ཏོག་ན་དགའ་གི་ཟེར་གོ་ག། ཆུ་གི་ཁ་སོང་བས་ངན་པ་བཤད་ན་གཟུགས་ནང་གི་དར་དྲ་དེ་ཚོ་ཆག་ན་ར་ཧ་ཅང་གི་རྣོན་པོ། ད་ཅིག་གདུག་རྩུབ་ཅན་འདྲ་ན་དེ་མོ་དར་ཆགས་ཡོང་གི་ཟེར་གོ་ག། རྩ་བ་ཉིད་ནས་མི་འདྲ་གི་ཟེར། ད་སྐབས་འཛམ་གླིང་གི་ཚང་མ་གི་ཧ་ལས་ད་དེ་འདི་ཆི་ཟེར་གོ། དཔེ་ཆ་ར་དེ་ཚོ་བོད་ཡིག་ར་དེ་བསྒྱུར་བཞག་ནོ་དེ་ཆུ་ཡི་དྲིས་ལན་ཞེས་པ་ཟེར་གི་དེ་མོ་ཡོད་ག། དེ་ཚོའི་སྟེང་ནས་བལྟས་ན་ཨ་སུ་བསྡུ་བའི་དངོས་པོ་བཞི་ཟེར་གྱི་ཟེར་ནས། སེམས་ཅན་དོན་དང་གདུལ་བྱའི་དོན་ལ་ཅི། བསྡུ་བའི་དངོས་པོ་བཞི། འདི་གཞན་དོན་ལྷུར་མཛད་ཁྱེད་ལ་ཕྱག་འཚལ་ལོ་གསུང་གོ་ནི། སྙན་པར་སྨྲ་བ་ཟེར་གོ་ནི་ཧ་ཅང་གི་གལ་ཆེ་པོ་ཡིན་ནི། ད་གཞན་པ་དེ་ཚུར་ར་བསྡུ་དགོས་ན་ཐོག་མར་གཅིག་གང་བསྡུ་དགོས། བཟང་བཟང་གི་སྦྱིན་པ་གང་ཡོད་བསྡུ་དགོས། སྐད་ཆ་སྙན་མོ་བཤད་དུས་ད་དེ་བསྡུ་དགོས། དེ་གི་ད་གདུལ་བྱ་རྗེས་སུ་འཛིན་དགོས་གི་ཟེར་གྱི། དེས་ན་མགོ་ཟིག་ནས་བཟུང་སྟེ་རང་ཐུག་དུས་ནས་བཟུང་སྟེ་མར་ར་སྡུག་གི་བསྡད་ན་གདུལ་བྱ་རྗེས་སུ་འཛིན་ས་མི་འཇོན་ནི་དེ་མོ་ཡིན་སོ་གི། ད་སྙན་པར་སྨྲ་བ་ཟེར་གོ་ནི་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཡ་དེ་མོ་རེད། དེ་གི་ཨ་སོ་ཆུ་འོ་ཆོས་ལྡན་གི་ཞིང་ཁམས་རེད་མོ། དེ་ཕྱི་རྒྱལ་བ་ར་དེ་ཚོ་ཡིན་ན་ར་ཁྱི་གི་འདྲ་འདྲ་ཞི་མི་འདྲ་འདྲ་དེ་མོ་དེ་ཡ་མཚན་གི་མྱིང་ཡག་པ་བཏགས། བཟའ་ཚང་གི་ཅ་བཞག་ཁྱེད་ཀྱི་བཟའ་བ་ཆི་ཡོད་ཟེར་ན་ལྔ་ཡོད་ཟེར་དུས་ནང་ཞི་མི་ར་རྩིས་བཞག་ཡོད་ཟེར། དེ་ཡག་པ་རེད། ཡག་པ་རེད། སྤྱིར་བཏང་གི་གཅན་གཟན་རི་དྭགས་དེ་མོ་ཟིག་བཤད་ན། ཧ་མ་ཟེར་ཡི་ད་དེ་སྨན་ཁང་ན་འགྱོ་གོ་ན་ར་ངུ་རྒྱུ་མི་ཡོང་ནི། ད་ཞི་མི་ར་དེ་ཚོ་ཁུག་བཞག་ན་ད་གཅིག་གི་ད་ཧུའུ་ད་བའི་ད་ཁོང་གི་ཐང་ཞི་མི་དེ་མོ་ཡོང་། དེ་པོ་འདྲ་ན་རྡོག་རྡོག་ན་དེ་མོ་ཟིག་རེད། ད་ངོ་མ་གི་དེ་མོ། སྔོན་སྔོན་ན་ཨ་ཅེ་འདི་འཛིན་གྲྭ་སྐབས་གསུམ་པའི་ཡིན་ན་གཉིས་པ་གི་གཅིག་གི་འཛིན་གྲྭ་མཐར་ཕྱིན་འཛིན་གྲྭ་ཆེ་དུས་ང་པེ་ཅིན་ན་ངི་ཆོ་གནས་སྐོར་ར་སོང་ནི་རེད། དེ་དུས་ངི་ཆོ་ངོ་ཤེས་ནི་དེ་མོ་རྒྱ་མོ་ཟིག་ཡོད། ད་རྒྱ་མོ་བཟང་ང་འདྲ་དེ་མོ་ཟིག་ཡིན་ད་ར་ཧ་མ་སོགས་གཏན་ནས་མི་བྱམས་ཀྱི་དེ་མོ་ཟིག་རེད། ན་ནིང་གཞེས་ནིང་ཟིག་ཉིན་གཅིག་དེ་ང་ཁ་པར་ཡོང་ཡིན། ད་ཧྲི་ཧྥུ་ད་ཟེ་ད་དེ་ཡ་མཚན་ངོ་ཆི་ཟེར་གི་ཟེར། ཁོ་ཆི་གི་ཆུང་ཆུང་ཟེར་ད་ད་ཅི་ཁོའི་ཉན་གི་མེད་གི། སྲོག་ཟེར་སྐྱོབ་ན་མི་སྐྱོབ་ན་ཟེར་ད་ཅུའུ་མེ་ང་ཟེར་གོ་གི་ཡ། ད་དེ་ཨོ་ཡ་ཟེར་དེ་ཕྱིར་ཉིན་པོ་སྨན་ཁང་ནང་སྐྱ་ཡི་འདི་སོང་ཡི་ལི་ལ་ཉི་ཟེར་ཁི་ཇོ་མ་ཁི་ཟེར། ད་གཅིག་གི་ཁོང་གི་ཁོའི་ཆི་གི་སྲོག་སྐྱོབ་བཞག་ཟེར་ད་ཡ་མཚན་དགའ་བོ་གི་ར་ང་ཧ་འདྲ་ལི་གི། ཆི་གི་དེ་མོ་ཟིག་དགའ་ན་འདི་སྤྱིར་ན་ཁྱོད་དེ་མོ་བྱམས་བརྩེ་བ་ཡོད་ན་ཡ་མཚན་རེད། ཨ་ཕ་ཨ་མ་ཚོ་དེ་མོ་གི་བརྩེ་བ་མེད་ནི་ད་སྐབས། ཧ་མ་ར་ཆི་གི་ཟིག་ནི་ང་ཏང་ཆི་གི་དགའ་ནི་མང་ག་ད། ཨོ་ད་ཨ་སུའི་བོད་གི་ར་དུས་ཚིགས་ག་འདྲ་འདྲ་ཡ་མཚན་གི་ཆིབ་ཅིག་རེ་ཡོང་ཡིན་འཇོག་ནི་ཡོད་གི། བསམ་པ་ཡ་མཚན་སྔོན་ཐོན་ཡིན་བསམ་གོ་གི་ར། ངི་ལྟ་རྒྱུ་ན་ཁེ་རེ་ཅང་སྔོན་ཐོན་རྒྱུ་ཆེ་པོ་མེད་གི་ད། ཨོ་ད་རེད། ད་དུ་སོ་ཡིན་ན་ར་གང་ལྟར་ན་བྱམས་སྐྱོང་ཡིན་ན་ཡག་གི། ཚིག་ཡག་པ་བཤད་ན་ཧྲ་གི་ཧྲ་གི་ར། གཙོ་ཕལ་ཟེར་རྒྱུ་ཡོད་ནི་རེད་ད། ཨོ་དེ་འདང་རྒྱག་དགོས་གི་ཡ། ད་ཅིག་དེ་གི་ད་ངག་འཁྱལ་ཟེར། ཉོན་མོངས་ཅན་ཀུན་བཅལ་བ་ཉིད་ཟེར་གོ་ནོ་དེ་གཞི་དོན་མེད་ཀྱི་བྱ་བ། ད་བརྗོད་བྱ་དེ་ལ་དེར་འདི་ཞེས་པ་དོན་དག་མེད་ནོ་ཤེས་ཤེས་ཡ། ད་དུག་གསུམ་གང་རུང་གི་བྱུང་རྒྱལ་དུ་སྨྲ་བར་འདོད་དེ། ད་ངག་འཁྱལ་ཟེར་གོ་ནོ་བྱུང་རྒྱལ་དུ་སྦྱོར་བ་ངག་འཁྱལ་སྨྲ་བར་བཞེད་ཅིང་མཐར་གཏུགས་ན་ངག་འཁྱལ་སྨྲས་ཟིན་པའོ། གཞི་དང་བསམ་པ་སྦྱོར་བ་མཐར་གཏུགས་ཟེར་ནི། འོ་ད་ཨུ་ཚུགས་ངག་འཁྱལ་འདྲ་དེ་ཚོ་ཡིན་ན་ནམ་ཡིན་ན་ར་དོན་དག་ཅན་ཟིག་བཤད་ན་ཅང་ཡ་མཚན་དགའ་རྒྱུ་མེད་ནི། དོན་དག་ད་ཅིག་རྒྱལ་ཁབ་ཀྱི་དམག་འཁྲུག་འདྲ་འདྲ། ད་ཁྱིམ་ཚང་གི་གཉེན་སྒྲིག་ཡེ་སུ་འདྲ་འདྲ། འཁོར་བ་སྐབས་བཞིན་སུ་འདྲ་བཤད་ན་ཡ་མཚན་པ་ནམ་ནང་འཇོག་ནི་དེ་མོ་ཡོད་གི། གྲྭ་བ་ཚང་མ་དེ་མོ་ཆེ་ཡིན་འདྲ། ངི་ཆོའི་དགོན་པའི་ནང་དུ་གྲྭ་བ་རྒན་པ་ཡོད་ད། དཔེ་ཁྲིད་ད་ངི་ཆོ་སོང་ནས་ང་ད་ངི་སྔོན་འདྲ་བཤད་མྱོང་བ། དགེ་རྒན་ཆོ་དཔེ་ཁྲིད་ཡོང་ནི་ཆོ་ཧར་ཆེར་གི་གོ་མྱོང་རྒྱུ། ད་ངི་ཆོ་དགེ་རྒན་བླ་བྲང་གི་དགེ་རྒན་ཨ་ཁུ་བློ་བཟང་རྒྱ་མཚོ་ཚང་ཕེབས་པའི་ད་དེ་ངི་ཆོ་དཔེ་ཁྲིད་ནང་གི་ངི་ཆོའི་འཛིན་གྲྭ་དོན་76་གོ། ངི་ཆོ་དོན་76་དཔེ་ཁྲིད་ད་སོང་ནས། དགོན་པའི་ཁུར་གི་སྒྲིག་ལམ་བཞག་དཔེ་ཁྲིད་ད་གྲྭ་བ་ཡོངས་རྫོགས་མ་སོང་ན་མི་ཆོག་གསུང་གི། ད་ངི་ཆོ་ཚང་མ་སོང་ནས་འདྲ། ད་དེའི་ནང་བླ་རྒན་འདི་ཡོང་འདུག་ད་དཔེ་ཁྲིད་ད་གཏན་ནས་མི་དགའ་རྒྱུ་ཡིན། ད་ལྷག་པར་གི་རིག་གནས་སྦྱང་གོ་ནི་གོ་དེ་ད་སྤྱིར་ན་སྤོ་ལོང་བཞག་ནས་དེ་མི་ད། ད་ཡ་མཚན་དེ་མོ་ཡིན་ད། ད་དཔེ་ཁྲིད་ད་ཡོང་འདུག་གི། ད་དགེ་རྒན་ཚང་གི་གཅིག་གསུང་བཞག་ན་མགོ་ནས་དོན་76་གི་མཆོད་བརྗོད་དེ་འགྲེལ་བ་ཟིག་གནང་དུས་ད་ཡ་མཚན་པ་ཟིག་རེད། ད་ངོ་མ་ཁ་གདངས་འདུག་ཀྱང་གི། ངི་ཆོ་ཚང་མ་གི་དེ་དཔེ་ཁྲིད་ད་ཉན་ནས་དེ་ཡིན་ངི་མཚམས་ཟིག་མི་དགོས་ནི་ཟེར། ཨ་ཁུ་དེ་ཆེ་གོ་ད་ན་དེ་མོ་ཟིག་ཤར་ཡོང་ཟེར། ཨ་ཁུ་ངི་སྟག་ག་དེ་ད་དོ་ད་རྒན་པ་ཟེར་ངི་སོ་ར་བསྡད་མེད་གི། མཚམས་བཞི་ང་ཨ་ཁུ་ཟེར་བལྟས་ནས་ན་ཨ་ཁུ་ཕྱིར་ར་འཁོར་སོང་། ཕྱིར་ར་འཁོར་སོང་། དེ་ཆ་ཁ་ཟེར་ནོ་ཆ་ཁུ་དཀར་རུ་ཆ་ཟེར་གོ། ད་དཔེ་ཁྲིད་ཟེར་ན་ད་མགོ་ན་གོ་ནི་དེ་མིན། ད་ལྟ་ཆི་ཟིག་ཡིན་ཟེར་ན་ངག་སྤྱིར་བཤད་དགོས་ན་ཧ་ལས་པ་ཟིག་རེད་ད། ཨོ་ད་ཨ་ཁུ་ཡ་མཚན་གི་ཅིག་སྐམ་བཟང་ཅན་འདྲ་ནི་སྲིད་མ་ཟེར་ན་ཁྱིམ་ཚང་གཅིག་ཟིག་གི་མྱི་རབས་མྱི་རྒྱུད་བཤད་ན་དེ་སང་ནས་ཅིག་དཔའ་བོ་གཅིག་ཟིག་སྐྱེས་ནོ། རྐུན་མ་གཅིག་ཟིག་སོང་ནོ། ཡང་གཅིག་ཟིག་གི་མྱི་རྒྱུད་དེ་སང་གི་མནའ་མ་དེ་སོང་ནོ། དེ་དུས་སོང་དུས་འཁོར་ཁ་ཆི་ཟིག་ཡིན་ནོ། ད་དག་ཅིག་བཤད་དགོས་ན་ཨ་ཁུའི་ཁ་རུ་ཆ་ཁན་འདི་བཤད་དགོས། ངོ་མ་ཡོད་གི་ད། ངི་དེ་ན་རྫུན་འདི་ག་ཧྥུར་རྩེ་བ་བཤད་མེད། ངི་ད་ཡ་མཚན་པ་ན་ནི་དེ་མི་རེད། ད་གི་ད་དུ་སོ་ཡིན་ན་ཨ་ཚོ་ངག་སྤྱིར་བཤད་རྒྱུ་གྲྭ་བ་ལ་ལ་དེ་མི་ཡོད་ག། ད་ནམ་ཡིན་ན་ཚོགས་འདུ་འདྲ་འདྲ་རྒྱབ་ཡི་ད་དེ་དང་དོན་དག་ཅན་གི་འཁྲུལ་བ་ཟེར་རྒྱུ་མེད། ཨོ་ད་དགོས་མི་དགོས་ཏག་ཏག་བཤད་དེ་ད་དེ། ཨོ་ད་ཅིག་དམག་འཁྲུག་རྒྱག་སུ་ཡིན་ན་འདྲ། ཡང་ན་ཅིག་རྣམ་པ་སྣ་ཚོགས་ཏག་ཏག་དགའ་ནོ་རེད། བཟང་རྒྱུ་ཡོད་ནི་མ་རེད། འདི་ནས་བཤད་གོ་ན་ངག་སྤྱིར་ཟེར་གོ་ནི་དེ། ཨོ་ད་རེད། ད་དུ་སོ་ཡིན་གྱི་ན། ཨོ་ད་འདི་ཆང་བཟི་འདྲ་འདྲ་སྨྱོན་པ་འདྲ་འདྲ་དེ་མོ་གི་བཤད་ནོ་དེ་ངག་སྤྱིར་ར་མི་འགྱོ་གསུང་གི། ད་རང་གི་དེ་ངག་སྤྱིར་བརྗོད་བྱ་དོན་དག་མེད་ནོ་ཤེས་བཞིན་དུ་ཨ་ཚོས་དེ་ཆི་ཟེར་དགོས་གི། བྱ་རོག་སོ་རྟོག་གི་བསྟན་བཅོས་ལྟ་བུ་རེད། ཨོ་ད་དེ་ལྟ་བུ་ཡིན་ན་ངག་སྤྱིར་གི་ཁོངས་སུ་འགྱོ་བ་གསུང་གི་ནི། ཡ་དེ། ད་འདི་སོ་ཡིན་ན་གྲྭ་བ་སོ་གི་ར་ཧ་ཅང་གི་འདང་རྒྱག་དགོས་ས་གཙོ་བོ་དེ་མིན་རེད། དེ་རེད། དེ་གི་ད་ངག་གི་ལས་བཞི་ཚར་སོང་ནི་རེད། རྫུན། ཕྲ་མ། ཚིག་རྩུབ། འོ་དེ་རེད། ད་དེ་ཆོ་དེ་གི་བདུན་ཡོད་སོང་ནི། དེ་གི་ད་ཡིད་ཀྱི་དབང་གི་གསུམ་ཡོད་ནི་རེད། གང་རེད། བརྣབ་སེམས། གནོད་སེམས། ལོག་ལྟ་གསུམ་པོ། ད་བརྣབ་སེམས་ཟེར་གོ་ནོ་གཞི་གཞན་གྱི་ནོར་དང་ཡོ་བྱད་སོགས་ལ་དེ་གི་དེ་ཡོ་བྱད་སོགས་ལ་དམིགས་ཡི་ད་དེ། ད་དེ་དེར་འདི་དུག་གསུམ་གང་རུང་གི་བདག་གིར་གྱུར་ན་འདོད་དེ། འདི་ང་ཐོབ་ན་བསམ་གི་ནོ་བསམ་བློ་དེ་སྐྱེ་ཡི་ད་དེ། སྦྱོར་བ་བསམ་པའི་དོན་དེ་ལ་རྩོལ་བ་ན་ནོ་སྐྱེ་དེ་རང་གི་སྦྱོར་བ་དེའི་ཆེད་དུ་འབད་པ་ཡིན། མཐར་ཐུག་གང་རེད་དེ་བདག་གིར་གྱུར་ཅིག་སྙམ་པ་དེ་ད་བརྣབ་སེམས་མིན། བརྣབ་སེམས་དེ་ཡིན་ད་མི་གི་རྒྱུ་ལོངས་སྤྱོད་ཁོ་ན་དགོས་ནི་མ་རེད། ད་ཅིག་དེ་དཔོན་པོ་གི་ཐོབ་རྒྱུའི་ཆེད་ད་རེད། དངུལ་ཟེར་ན་ཨ་ཆུ་བོད་ཟེར་ན་ད་ཆུ་དཔོན་ས་རེ་བཞག་ན་ཁོ་ནུས་པ་དེ་ཡོད་ན་འདུག་རྒྱུ་རེད། མེད་ན་དྲིན་ཆེན་ཆོ་ཁོ་ཟིག་ཞོག་ར་ཁོའི་ཧྲ་ལ་ཡི་ཟེར་ནི་ཡོད་ནི་མ་རེད། ད་སྐབས་འདི་ཚང་མ་ཨ་ཚོ་སྡེ་དཔོན་ཟིག་གི་ཆེད་ད་ར་ད་འདི་ཧར་ནང་ཟུར་ནང་ནས་ར་བླ་སྒོ་བླངས་བཞག་ད་དེ་བ་ར་ཨོ་ད་ཅང་ངོ་ཚ་ངོ་ལངས་ང་མི་འཛེམ། ཕ་མ་བུ་ཕྲུག་གི་བརྩེ་བ་ལ་སོགས་པ་ཚང་མ་གཡུག་གི་ད་དེ་ཨོ་ད་ཧ་ཅང་གི་བརྣབ་སེམས་བྱེད་གོ་ག། ཨོ་ད་ད་གང་རེད་ཟེར་གྱི་ན་ཨོ་ད་ཨ་ཚོའི་བསམ་བློ་གི་དབང་གི་འཛིན་སྟངས་གཅིག་རེད། ད་ཅིག་རང་གི་ང་ཐོབ་ན་སྙམ་པའི་བསམ་བློ་ཟེར། རྒྱུ་ལོངས་སྤྱོད་མཚན་སྙན་གྲགས་མང་ང་ཟིག་གི་ཆེད་དུ་ཡིན་ད་མིན་གི་རྒྱུ་ལོངས་སྤྱོད་གི་མཚན་སྙན་གྲགས་གི་ཆེད་དུ། ཐོབ་གོ་ས་གི་ཆེད་དུ། ང་ད་རྣམ་པ་སྣ་ཚོགས་ཀྱི་ཆེད་དུ་ང་ཐོབ་ན་ངི་མི་ད་དེ་ཀུན་སློང་ཅིག་དེའི་ཆེད་ད་ད་མྱི་གཞི་བོར། ད་ཕ་མ་བུ་ཕྲུག་གི་བརྩེ་བ་བོར། མཐར་གཏུགས་ན་རང་ཉིད་མི་ཟིག་ཡིན་ནོ་ར་བརྗེད་སོང་ཡི་ད་དེ་ད་དེའི་ཆེད་ད་ཕྱག་འཚལ་དགོས་ན། མི་རིགས་བཙོང་དགོས་ན། ད་ཆོས་ལུགས་བཙོང་དགོས་ན། རང་གི་མི་གཞི་བཙོང་དགོས་ན་ར་བཙོང་ཡི་ད་དེ་རྣམ་པ་སྣ་ཚོགས་ཡོད་གོ་ག། ད་དེ་སུའི་སྟེང་ད་ཅིག་འདང་རྒྱག་རྒྱུ། ད་སློབ་མ་ཚོ་ཡིན་ན་ཨ་ཆུ་དེ་རིང་འདི་ནས་བཤད་གི་ཡོད་ནོ་འདི། རང་ང་གྲངས་འདྲེན་ཙམ་ཟིག་མ་ཡིན་པ་དེ་རིང་བཤད་གོ་ནི་ཡོངས་རྫོགས་རང་གི་མྱི་ཟིག་གི་མི་ཚེ་གི་འཚོ་བ་རོལ་སྟངས་གི་སྟེང་ད་ངེས་ཅན་དུ་མཉམ་པར་འཇོག་དགོས་ནི་དེ་མོ་ཏག་ཏག་རེད། ད་ཉུང་ཉུང་ཡིན་བཤད་ན་བརྣབ་སེམས་ཟེར་གོ་ནི་དེ་རེད།